སེར་གོ་ལ་དྲ་ཚོམས་འདིའི་ནང་ལ་ཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡ་སྐུ་ཁམས། སེར་གོ་ལ་དྲ་ཚོམས་འདིའི་ནང་ལ་ཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་སོ་སོ་གི་དེ་འདི་ནང་ལོགས་ལ་ཡ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ཉིན་ཤས་རིང་སོ་སོའི་དུས་ཚོད་ཀྱི་དབང་གིས་དེ་ཚོགས་པ་འདི་ནང་ལོགས་ལ་ཡ་རྟག་པར་བཅར་ཡ་རག་མ་སོང་། ཡིན་ནའི་ལས་དེ་འདི་ནང་ལོགས་ལ་ཡ་ཅིག་ལྷན་རྒྱས་རྣམ་པ་ཚོ་གི་བཀའ་མོལ་དེ་ཚོ་ཅིག་སོ་སོ་ཉན་ཡ་དང་། དེ་མཚམས་མཚམས་ཡང་ཅིག་བརྙན་ཐུང་དང་པར་དང་དེ་འདྲས་བཏང་མི་དགོས་ཡ་ཟེར་ནས་ད་ཅིག་མང་པོ་རུ་ཆགས་འགྲོ་ཡ་དེ་ཚོ་ཆ་ཚང་ཅིག་མར་འཐེན་ཡག་གི་དེ་འདྲས་བྱས་བསྡད་པ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་དེ་བགྲོ་གླེང་གནང་མཁན་གྱི་ཚོགས་མི་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་སྐོར་གསེར་གྱི་འཁོར་ལོའི་དྲ་ཚོམས་དེ་བགྲོ་གླེང་ཧ་ལས་པ་ཡག་པོ་ཅིག་གནང་གི་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ང་རང་ཚོ་སྟངས་འཛིན་པ་ཕོ་བྲང་དཀར་པོ་ལགས་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་གིས་ཨ་ནི་སོ་སོ་དུས་ཚོད་མ་ཁོམ་པའི་སྐབས་སུ་འགན་འཁུར་ནས་ཨ་ནི་འདི་ལ་ཡ་སྟངས་འཛིན་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་ངས་གང་དེ་ལ་ཡ་གནས་ཚུལ་ཅིག་བཏང་བཞག་ཡོད་དེ། དེ་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་གྱི་གཟེངས་རྟགས་ཅིག་གནང་འདུག་བ། གཅིག་དེ་རེད། གཉིས་པ་དེ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ནས་དབྱིན་ཇི་སྐྱེ་དམན་གཅིག་གིས་ཕོར་པ་ཕུལ་བཞག་པ་ཅིག་འདི་ནང་ལ་ཡ་བཏང་བཞག་ཡོད། སྤྱིར་བཏང་ད་ད་ལྟའི་ཉེ་ཆར་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ད་མི་མང་པོ་ཅིག་གིས་གནས་ཚུལ་པར་ལ་བལྟས་ནས་ནི་སོ་སོ་གི་བསམ་ཚུལ་སྤུངས་ནས་འདི་ནང་ལ་མང་པོ་ཅིག་བཤད་ཡོད་རེད་བ། ད་ཁ་ཤས་ཀྱིས་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་བསྣམས་བསྡད་ཡ་ད་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་ལོགས་ནས་ལྟ་བསྡད་ཡ་དེ་ཨ་ནི་ད་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་རྫུན་བཟོ་བྱས་བཞག་པ་རེད་ཟེར་ཡག་གི་དེ་འདྲའི་གནས་ཚུལ་རུ་བྱུང་ཡོད་རེད་བ། སྤྱིར་བཏང་འདི་རྫུན་བཟོ་བྱས་བཞག་པ་དེ་འདྲའི་རྩ་བ་ཉིད་ནས་གལ་མ་རེད་བ། འདིའི་པར་དེ་ཚོ་ཡོངས་རྫོགས་ཅིག་ང་རང་ཚོ་བོད་ཀྱི་དྲ་རྒྱའི་ནང་ལོགས་ནས་མར་རག་བསྡད་རྒྱུ་རྐྱང་རྐྱང་ཅིག་རེད་ཟེར་ནས་ཞུ་ཡ་ཡིན། ད་ཅིག་བོད་ཀྱི་དྲ་རྒྱའི་ནང་ལོགས་ལ་ཡ་པར་བཀྲམ་དགོས་ཡ་ག་རེ་རེད་འདུག་བཀྲམ་མི་དགོས་ཡ་ག་རེ་རེད་འདུག་འདི་བོད་ཀྱི་དྲ་རྒྱ་སྟངས་འཛིན་གནང་མཁན་དེ་ཚོ་གིས་འགན་འཁུར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་རོ། ཉི་མ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བརྙན་ཐུང་ཐུང་ཐུང་ཅིག་དེ་འདྲ་མར་བཀྲམ་ནས་ཨ་ནི་ཅིག་དེ་གི་ད་རང་མ་བདེ་གཞན་མ་བདེ་ཡ་ཆགས་སོང་བ། ད་ག་ནང་བཞིན་ད་ལྟའི་དེ་ལ་ཡིན་ནའི་འདྲ། རྒྱལ་བ་དོན་གྱི་བདག་པོ་གི་ཕྱག་ལ་ཡ་ནི་ད་ལྟ་ཤེལ་གྱི་ཕོར་པ་བསྣམས་བསྡད་འཇོག་དེ་དག་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་ནས་ཚུར་གཟིགས་བསྡད་ཡག་གི་སྐུ་པར་འདི་གཅིག་པོ་ཅིག་དང་པོ་བཀྲམ་ནས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་གླེང་སློང་ཆེན་པོ་ཅིག་བྱུང་བ་རེད། འདིའི་རྐྱེན་གྱིས་ཉི་མ་གཉིས་གསུམ་གཅིག་གི་རྗེས་ལ་ཡ་ཨ་ནི་ད་ལྟ་དབྱིན་ཇི་སྐྱེ་དམན་དེ་གིས་ཡར་ཕུལ། རྒྱལ་བ་དོན་གྱི་བདག་པོ་ལ་ཡ་ཡར་ཤེལ་གྱི་ཕོར་པ་དེ་ཡར་ཕུལ་བསྡད་པ་དེ་ཉི་མ་གཉིས་གསུམ་ནང་ལོགས་ལ་རྗེས་ལ་ཡ། ཨོ་དེ་འདྲའི་དོན་འཇོག་ཅིག་རེད་ཟེར་ནས་ཞུ་ཡ་ཡིན་རེད་བ། དང་པོ་དེ་ལ་ཡ། གཉིས་པ་དེ་ལ་ཡ་ད་ལྟ་དེ་ལྷན་རྒྱས་རྣམ་པ་ཁ་ཤས་ཤིག་གིས་ཨ་ནི་ཚོགས་པ་འདིའི་ནང་ལོགས་ལ་ཡ་པར་དང་བརྙན་ཐུང་དྲ་ཚིགས་དེ་འདྲས་ཨ་ནི་ཅིག་ཚུར་ལེན་ནས་ཕྱི་ལོགས་ལ་ཡ་བཏང་ཐུབ་ཀྱི་མི་འདུག་དེ་བཏང་ཐུབ་ཡ་ཡོད་པ་ཅིག་བཟོ་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ནས་དེ་འདྲས་གསུངས་བསྡད་མཁན་འདུག་ད་ག་ནང་བཞིན་ཁ་ཤས་ཀྱིས་ཨ་ནི་དེ་ནང་ལོགས་ལ་ཡ་བཀའ་མོལ་གནང་བཞག་འཇོག་དེ་ཚོ་ཅིག་ཕྱི་ལོགས་ལ་ཡ་བཏང་ཐུབ་ཡ་ཡོད་པ་བཟོས་ན་ཡག་པོ་འདུག་ཟེར་ནས་དེ་འདྲས་གསུང་མཁན་འདུག་རེད་བ། ད་ཡིན་ནའི་ལས་ཅིག་ཁ་ཤས་ཀྱིས་ཡང་བཀའ་མོལ་གསུངས་བཞག་འཇོག་དེ་ཚོ་ཅིག་མང་པོ་ཅིག་ནི་ཅིག་པར་འདི་སྒང་ལ་ཡ་པར་འདྲ་མིན་སྣ་ཚོགས་ཅིག་སྦྱར་ནས་སྒྲ་སྒམ་བཟོས་ནས་ནི་ཕྱི་ལོགས་ལ་བཏང་བསྡད་ཡ་དེ་བདེ་པོ་མེད་པ་འདྲ་བོ་ཅིག་ཚོར་བསྡད་ཀྱི་ཡོད་རེད། བྱས་ཙང་འདི་ནང་ལོགས་ལ་ཡ་ཕྱི་ལོགས་ལ་བཏང་ཡ་མེད་པ་བཟོས་པ་རེད། གལ་སྲིད་སོ་སོ་དོན་དག་སོ་སོ་ལ་ཡ་ཨ་ནི་འདི་ནང་ལོགས་ལ་ཡ་བརྙན་ཐུང་ཡིན་ནའི་འདྲ། སྒྲ་སྒམ་ཡིན་ནའི་འདྲ། ག་རེ་བཏང་བ་ཡིན་ནའི་སོ་སོ་ལ་དགོས་པ་འདུག་ད། བཏང་མཁན་དེ་གི་དོན་གྱི་བདག་པོ་དེ་ལ་ཡ་བཏང་རོགས་བྱས། ཨོ། ཨ་ནི་ཅིག་ཕར་ཚུར་ལན་རེ་བརྩིས་ན་མ་འགྲིག་ཡ་ཚིག་གལ་མི་འདུག་ཟེར་ཞུ་ཡ་ཡིན་རོ། ཨ་ནི་དམིགས་བསལ་གྱི་དེ་ནི་དྲ་ཚིགས་དང་ངོ་དེབ་ཀྱི་དྲ་ཚིགས་དང་ཡུ་ཊུབ་ཀྱི་དྲ་ཚིགས་དེ་འདྲའི་གལ་ཆེན་པོ་དེ་འདྲའི་ཅིག་བགྲོ་གླེང་བྱེད་དགོས་ཡ་དེ་འདྲའི་གི་བཏང་ཡ་ཡོད་ན། ཨ་ནི་ང་སྒེར་ལ་ཡ་དེ་ཚུར་བཏང་ནས་ཚོགས་པ་གཅིག་ནང་ལ་བཏང་རོགས་བྱས་ཟེར་འདི་མ་ཅིག་ལབ་པ་ཡིན་ན་ངས་འདི་ནང་ལ་ཡ་བཏང་ཆོག་ཟེར་ཞུ་ཡ་ཡིན། འདི་མ་གཏོགས་ཅིག་འདི་ནང་ལོགས་ལ་ཡ་དྲ་ཚིགས་ག་རེ་བཏང་སྟངས་འདྲ་བོ་ཅིག་བཟོས་ནས་བཞག་བཞག་པ་ཡིན་ན། ཨ་ནི་ཡང་འདི་ནང་ལོགས་མི་ཁ་ཤས་ཅིག་གིས། ངས་རེ་ཟུང་ཅིག་ཞུ་གི་ཡོད། ད་མི་ཁ་ཤས་རེ་ཟུང་ཅིག་གིས་ཨ་ནི་དྲ་ཚིགས་ཁྱབ་བསྒྲགས་བྱེད་ས་འདྲ་བོ་ཅིག་རྐྱང་རྐྱང་ཅིག་བཟོས་བསྡད་ཀྱི་འདུག་ར། འདི་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ད་ཡང་སོ་སོ་མི་རེ་ཟུང་ལོས་དེ་ཡང་གཅིག་གཉིས་ཅིག་ཡོད་རེད་ར། འདི་སོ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 ་ཡིན་བསམ་བསམ་གནང་རོགས་གནང་ར། ཨ་ནི་མེན་པ་དེ་ཚོ་ཡང་སོ་སོ་ཕོག་དགོས་བསམ་དམིགས་བསལ་གལ་ཡོད་མ་རེད་བ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ད་ལྟ་ཅིག་གོ་ཚོད་ལ་ཡ་དེ་ནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་ཀྱི་བུད་མེད་ལྷན་ཚོགས་དེ་ ལ་ཡ་དེ་ནས་འོས་ཤོག་བླུག་དགོས་རེད་ཟེར་དེ་འདྲ་ཅིག་གནས་ཚུལ་ཅིག་གོ་གི་འདུག་བ། ད་ཁ་ཤས་ཀྱིས་ཟེར་ན་ད་ཅིག་ནོར་བུ་ལྷ་མོ་གི་ཕྱོགས་དང་དེ་ཚོ་ཅིག་མི་ཉུང་བ་འདུག་མང་བ་འདུག་འགྲོ་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། ད་དངོས་གནས་ཁོ་རང་ཅིག་བོད་ཀྱི་བུད་མེད་ལྷན་ཚོགས་དེ་ད་ཕྱོགས་གཉིས་ཆ་ནས་མོས་མཐུན་བྱས་ནས་ད་འོས་བླུག་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན་རྗེས་སུ་ཡི་རང་རེད། ད་དེའི་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་རེ་བ་འདི་ག་རེ་ཡིན་མེད་དེ་ད། བུད་མེད་ལྷན་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་མཁན་དེ་ཚོ་ཡོངས་རྫོགས་ཅིག་གིས་ཧ་གོ་ཡ་གལ་ཆེན་པོ་རེད་བ། བྱས་ཙང་ད་སུ་ཞིག་སླེབས་པ་ཡིན་ནའི་ལས་ཁོ་ཕྱག་ལས་ཡག་པོ་གནང་གི་འདུག་དང་གནང་གི་མི་འདུག་འདི་ལྟ་ཡ་རེད་མ་གཏོགས་ཅིག་གི་ཨ་ནི་ནོར་བུ་ལྷ་མོ་ཕྱོགས་གཏོགས་དང་ཕར་ཕྱོགས་ཕྱོགས་གཏོགས་ཅིག་ཅིག་ཅིག་ཕྱོགས་གཏོགས་ཟེར་འདི་ལབ་བསྡད་པ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་གཅིག་བོད་ཀྱི་གཏམ་དཔེ་ནང་བཞིན་རྔ་ལ་བབས་པ་འཆམ་རྒྱག་དགོས་རེད་ཟེར་བ་ནང་བཞིན་ཅིག་གི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་འདི་གས་ཀྱི་ལས་འགུལ་ག་འདྲས་ཅིག་སྤེལ་གྱི་འདུག་རེད་བ། ཕྱག་ལས་ག་འདྲས་ཅིག་གནང་གི་འདུག་དེ་ཚོ་ང་རང་ཚོ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་གཅིག་ཕྱག་ལས་གནང་སྟངས་དང་ལས་འགུལ་སྤེལ་སྟངས་འདི་གས་ལ་ཡ་དཔག་པ་ལ་ཡ་ང་རང་ཚོ་དེ་ཡང་དམངས་ཀྱི་ཡིན་ནའི་ལས་བཀའ་མོལ་གནང་སྟངས་དང་གཅིག་ཡང་ལས་འགུལ་སྤེལ་ཡ། འདི་བསམ་བློ་བཏང་དགོས་རེད་ཟེར་ནས་ཞུ་ཡ་ཡིན། ད་ཅིག་གི་ཕ་གི་ལ་ཡ་ད་ལྟ་འོས་བླུག་པའི་སྐབས་སུ་ད་ཅིག་དངོས་གནས་བོད་ཀྱི་བུད་མེད་ལྷན་ཚོགས་ལ་ཡ་སེམས་ཤུགས་རེ་ཅིག་ཡོད་ན། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཅིག་འོས་ཤོག་བླུག་ཡ་ཆ་རྐྱེན་ག་རེ་དགོས་ཡོད་ནས་དེ་གའི་ཆ་རྐྱེན་ཡོངས་རྫོགས་ཅིག་བཟོས་ནས་ཨ་ནི་འོས་བླུག་ག་ཕེབས་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་གནས་ཚུལ་གཅིག་ལ་ཡ་ད་ཅིག་བོད་ཀྱི་ང་རང་ཚོ་བཙན་བྱོལ་བོད་གཞུང་གི་གྲོས་ཚོགས་འདི་ཚོགས་ལ་ཉེ་བ་ཡོད་རེད། བྱས་ཙང་ད་དེའི་སྐབས་སུ་གྲོས་ཚོགས་ཚོགས་པའི་སྐབས་སུ་ད་གནས་ཚུལ་གོ་ཐོས་ལ་བལྟས་པ་ཡིན་ན། ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་ལ་ཡ་ཅིག་འགྲིག་གི་མི་འདུག་ཟེར་ནས་ད་ཅིག་འོས་ཤོག་གི་གྲངས་ལ་ཡ་ཅིག་མིང་ཅིག་ཁྱེར་ནས་ཨ་ནི་བཙན་བྱོལ་ཡི་གེ་བོད་གཞུང་གི་མདུན་ལ་ཡ་དེ་ནས། ངོ་ལོག་རྒྱག་ག་ཡོང་ཡག་གི་འཆར་གཞི་འདྲ་བོ་ཅིག་ཡོད་ས་རེད། རེད་བ། དངོས་གནས་ད་ཅིག་དོན་དང་ལྡན་པ། ཡི་གེ་ལ་ཡ་ཞུ་གཏུག་རྒྱག་ག་དེ་འདྲ་སླེབས་པ་ཡིན་ན་ནི་རྗེས་སུ་ཡི་རང་རེད། དམངས་གཙོ་ལག་ལེན་བསྟར་དགོས་རེད་རེད་བ། ད་ཡིན་ནའི་ལས་ཅིག་ཡི་གེ་ལ་ཡ་ཕེབས་མཁན་དེ་ཚོ་ད་ད་ལྟ་ཉེ་ཆར། G20ཟེར་ནས་ད་ཚོགས་འདུ་ཚོགས་ལ་ཉེ་བ་རེད་བ། ཚེས་8 9 10། སྤྱི་ཟླ་9པའི་ཚེས་8དང་ཚེས་9 ཚེས་10ལ་ཡ་ཨ་ནི་ཚོགས་འདུ་རེད་འདུག་བ། འདིའི་སྐབས་སུ་ཨ་ནི་བོད་དོན་གྱི་དྲིལ་བསྒྲགས་ཐོག་ལ་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་ཐོན་སོང་དང་ཐོན་མ་སོང་། ཐོན་མཁན་སུ་དང་སུ་རེད་འདུག་འདི་གས་འདི་མི་མང་གིས་ད་ཅིག་བློ་ཟུར་དུ་གནས་ནས་ལྟ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་འདུག་འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། འདི་མ་གཏོགས་ཅིག་གི་ཨ་ནི་དེ་རིང་ཁ་སང་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་དམངས་གཙོ་ཡིན་ཟེར་ནས་ཨ་ནི་ཅིག་ལག་ལེན་བསྟར་རྩ་བ་ཉིད་ནས་མ་ཤེས་མཁན་དེ་རེད་འདུག་འོ་འདི་གས་ཅིག་ཡང་མི་མང་གི་ལ་ཡ་དེ་ཅིག་གོ་རྟོགས་སྤེལ་དགོས་ཡ་དང་མི་མང་གིས་ཧ་གོ་དགོས་ཡ་ཅིག་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། ལགས་སོ།